དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་དང་ད་ལྟའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཀྱིས་ཨི་རན་གྱི་སྐོར་ལ་གླེང་སློང་གནང་པའི་སྐབས་སུ་གཙོ་བོ་རྒྱལ་ཁབ་ཀྱི་བདེ་འཇགས་གནད་དོན་གལ་ཆེར་ནན་བརྗོད་གནང་གི་ཡོད་པ་རེད། ངས་ང་ཚོའི་དཔུང་དམག་དང་ང་ཚོའི་བདེ་དོན་དེ་དག་སྲུང་སྐྱོབ་བྱེད་རྒྱུར། ཨི་རན་དང་དེས་རྒྱབ་སྐྱོར་བྱེད་པའི་འཇིགས་སྐུལ་བ་དེ་དག་ལ་ཁ་གཏད་དུ་དགོས་ངེས་ཀྱི་ལས་དོན་བྱེད་རྒྱུར་ནམ་ཡང་ཐེ་ཚོམ་བྱ་རྒྱུ་མིན། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཉེ་ཆར་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཏྲམ་དང་གྲོས་གླེང་གི་སྐབས་སུ། ཁོང་གིས་ཨི་ཟི་རལ་གྱི་བདེ་འཇགས་སྲུང་སྐྱོབ་བྱ་རྒྱུའི་ཁས་ལེན་ཀྱང་གནང་ཡོད་པ་རེད། ངས་དུས་རྟག་ཏུ་དམིགས་བསལ་ཨི་རན་དང་དེའི་མཐུན་ཕྱོགས་ཀྱིས་ཨི་ཟི་རལ་གྱི་ཐོག་ལ་ཉེན་ཁའི་སྡིགས་སྐུལ་དེ་དག་ཟློག་ཐབས་སུ། ཨི་ཟི་རལ་ལ་རང་ཉིད་སྲུང་སྐྱོབ་བྱ་རྒྱུའི་ནུས་པ་མཁོ་སྤྲོད་བྱ་རྒྱུ་ཡིན། སྲིད་འཛིན་བྷའི་ཌེན་དང་ཀ་མ་ལ་ཧེ་རིས་ཀྱི་གཞུང་སྲིད་ལྷན་ཁང་གིས་ཉེ་ཆར་ཕྱི་ཟླ་4པའི་ནང་ལ་ཨི་ཟི་རལ་གྱིས་ཨི་རན་གྱི་ཕྱོགས་ནས་གནམ་ཐོག་ནས་གཏོར་རྒོལ་ཞིག་ཟློག་ཐབས་སུ་རོགས་རམ་གནང་ཡོད་པ་དང་། དེ་བཞིན་ཉེ་ཆར་ཟླ་བ་འདིའི་ནང་ལ་ཨི་རན་གྱིས་བསྐྱར་དུ་དེ་ལྟར་བྱེད་རྒྱུར་སྔོན་འགོག་བྱེད་རྒྱུར་དམིགས་ཏེ། ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་མཚོ་དམག་གྲུ་གཟིངས་ཆེད་གཏོང་གནང་ཡོད་པ་དེ་ཡིས། ཨ་མི་རི་ཀའི་མི་མང་གང་འཚམ་ཞིག་གིས་ལྕམ་ཀ་མ་ལ་ཧེ་རིས་ཀྱི་གནང་ཕྱོགས་དེ་ལ་དགའ་མོས་བྱེད་སྲིད་པ་རེད། I think that ངའི་བསམ་ཚུལ་བྱས་ན། ཨ་མི་རི་ཀའི་མི་མང་རྣམས་དམག་འཁྲུག་གི་ཐོག་ལ་ཡིད་ཐང་ཆད་པ་དེ་ཁོང་གིས་མཁྱེན་རྟོགས་ཡོད་ཙང་། དམག་འཁྲུག་གཞན་ཞིག་བྱེད་རྒྱུའི་རྣམ་པ་ཞིག་སྟོན་རྒྱུའི་འདོད་པ་ཡོད་མ་རེད། འོན་ཀྱང་བྷའི་ཌེན་ཧེ་རིས་ཀྱི་དུས་རིང་འདི་ལ་ཉེ་ཆར་ཕྱི་ཟླ་8པའི་ནང་ལ་ཨི་རན་གྱི་མཐུན་ཕྱོགས་ཁག་གིས་ཨི་རག་དང་སི་རི་ཡའི་ནང་ལ་ཨ་མི་རི་ཀའི་དམག་སྒར་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་པ་དང་། དེ་བཞིན་གྷ་ཛའི་ནང་ལ་བཙན་ཁྲིད་བྱས་པའི་ཨ་མི་རི་ཀ་བ་ཞིག་དམར་གསོད་བཏང་སྟེ། བཙན་རྒོལ་གྱི་བྱ་སྤྱོད་དེ་དག་ཤུགས་ཆེ་རུ་བཏང་ཡོད་པ་རེད། There has been zero ཨ་མི་རི་ཀའི་ཕྱོགས་ནས་ཡ་ལན་ཕར་རྒོལ་གཅིག་ཀྱང་མ་བྱས་པར། བདེ་སྲུང་གི་ལངས་ཕྱོགས་དེ་རྩ་འཛིན་བྱས་ཡོད་རེད། འོན་ཀྱང་ང་ཚོས་བློ་འཚབ་བྱེད་དགོས་པ་ཞིག་ལ། ཨི་རན་གྱིས་ཁོང་ཚོའི་ཆ་རྐྱེན་གྱི་ཐོག་ལ་མུ་མཐུད་ནས་འཁོན་འཁྲུག་སློང་མཁན་གྱི་བྱ་སྤྱོད་དེ་དག་སྤེལ་ཀྱང་། ཨ་མི་རི་ཀས་བརྡ་ལན་ཙམ་ཞིག་མ་གཏོགས་བྱ་རྒྱུ་མིན་པའི་ཚོར་སྣང་གི་གོ་དོན་ལོག་པ་ཞིག་སྐྱེ་སྲིད་པ་རེད། དེའི་བར་ན་ཌོ་ནལ་ཏྲམ་གྱིས་ཁོང་རང་ཉིད་སྲིད་འཛིན་ཡིན་པའི་དུས་རིང་ལ་ཨི་རན་གྱི་བྱ་སྤྱོད་ངན་པ་དེ་དག་ལ་བརྟེན་ནས། ཨི་རན་གྱི་ཐོག་ལ་དམ་དྲག་བཀོད་འདོམས་གནང་བའི་བྱས་རྗེས་དེ་དག་ནན་བརྗོད་གནང་གི་ཡོད་པ་རེད། ངས་རྒྱ་ནག་དང་རྒྱལ་ཁབ་གཞན་ཁག་ལ། གལ་སྲིད་ཁྱེད་ཚོས་ཨི་རན་ནས་གོ་མཚོན་ཉོས་པ་ཡིན་ན། ཁྱེད་ཚོས་ང་ཚོའི་རྒྱལ་ཁབ་འདིའི་ནང་ལ་ཚོང་འབྲེལ་བྱེད་རྒྱུ་བཀག་སྡོམ་བྱ་རྒྱུ་དང་། ཁྱེད་ཚོས་བཏང་པའི་ཚོང་ཟོག་ཚང་མའི་ཐོག་ལ་སྒོ་ཁྲལ་100%་བཀོད་འདོམས་བྱ་རྒྱུ་ཡིན་ཞེས་དུས་རྒྱུན་དུ་བརྗོད་ཀྱི་ཡོད། དེ་བཞིན་ཌོ་ནལ་ཏྲམ་གྱིས་བགྲོ་གླེང་གི་ནང་ལ། བྷའི་ཌེན་ཧེ་རིས་སྲིད་གཞུང་གིས་ཨི་རན་དང་དེའི་མཐུན་ཕྱོགས་ཚོའི་ཐོག་ལ་དམ་དྲག་ལྷོད་ཡངས་སུ་བཏང་ནས། ཨི་རན་གྱི་དཔལ་འབྱོར་ཕྱུགས་སུ་གཏོང་གི་ཡོད་པའི་སྐྱོན་འཛུགས་ཀྱང་གནང་ཡོད་པ་རེད། དེ་བཞིན་ཁོང་གིས་ཨི་རན་གྱི་ཉེན་ཁ་དེ་དག་ཁོང་རང་ཉིད་ཀྱིས་ཐག་གཅོད་བྱེད་ཐུབ་ཀྱི་ཡོད་ཅེས་གསུངས་ཡོད་ཀྱང་། དེ་ལྟར་བྱེད་ཕྱོགས་ཀྱི་ཐད་ལ་གསལ་བཤད་གནང་མེད་པ་རེད། དཀྱིལ་ཤར་མངའ་ཁུལ་གྱི་ནང་ལ་བྱུང་བཞིན་པའི་གནས་སྟངས་ལ་གཟིགས་དང་། ངས་དཀའ་རྙོག་དེ་མགྱོགས་མྱུར་ཐག་གཅོད་བྱེད་ཐུབ་ཀྱི་རེད། ཌོ་ནལ་ཏྲམ་གྱིས་སྲིད་འཛིན་ལས་དུས་ཀྱི་དུས་རིང་ལ་ཨི་རན་གྱི་ཐོག་ལ་ལོ་གཉིས་དང་ཕྱེད་ཀའི་རིང་ལ་དམ་དྲག་ཤུགས་ཆེ་བཀོད་འདོམས་མུ་མཐུད་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཏྲམ་གྱིས་ཨི་རན་གྱི་ཐོག་ལ་ལངས་ཕྱོགས་ཐབས་ཇུས་དེ་དག་མུ་མཐུད་ནས་འཛིན་རྒྱུ་ཁས་ལེན་གནང་གི་མེད་པ་དེ་ཡིས། ཨི་རན་གྱི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་རྒྱུའི་ཐབས་ལམ་གཞན་ཞིག་འཛིན་རྒྱུའི་གདམ་ག་ཡང་སྤྲོད་ཀྱི་ཡོད་པ་རེད། མཐའ་དོན་དུ་ཀ་མ་ལ་ཧེ་རིས་དང་ཌོ་ནལ་ཏྲམ་རྣམ་པ་གཉིས་ཀས། གལ་སྲིད་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་ཞིག་བཟོ་སྐྲུན་བྱས་པ་ཡིན་ན། བརྡ་ལན་ཇི་ལྟར་བྱེད་མིན་གྱི་ཐད་ལ་ཁོང་གཉིས་ཀས་གསལ་བཤད་གནང་གི་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།